ཚོགས་སུ་དགོས་ས་ནོག་ལེ། མེད་པ་ཁ་ནས་གཅིག་པུ་རྩ་བའི་བླ་མ། ཨི་དབང་རྩ་བའི་བླ་མ། ཨ་དབང་རྩ་བའི་བླ་མ། འཇིག་རྟེན་མགོན་པོ་རྩ་བའི་བླ་མ་ཅེས་ཅིག་དེ་ཡོང་མ་ནོག་ལེ། སོ་སོ་ལ་རྩ་བའི་བླ་མ་གཅིག་བརྩི་དགོས་ཤེས་ཟིན་ནོ། དེ་བ་དེ་ནི་སྙིང་ཐག་པ་སྙིང་ཁོང་རུས་པའི་གཏིང་ནས་དད་པ་འཇོག་དགོས་ཤེས། རྩ་བའི་བླ་མས་ཅི་མོལ་ན་དེ་ནི་བཀའ་ནང་བཞིན་ནི་སེམས་ཅན་ཞིག་ག་ལེ། དེ་ནི་ཅིག་རྩ་བའི་བླ་མ་དེ་བསམ་པ་བཏང་ཅིག་ན་གཟུགས་པོ་པུ་ར་ཡི་ག་ནི་སྤུ་པུ་ར་ནང་ནང་ཅིག་ལེ་སོང་། ང་ར་སྤུ་གུན་ཚིག་ནང་ནང་ར། ཡ་སྤུ་མང་པོ་དེ་མེད་ཉིན་གཅིག་མོ་ནས་ཡིན་ན་དེ་གུན་ན་ལང་རག་ལེ། དེ་ནི་ཅིག་ང་རང་རང་ཡི་ད་རྩ་བའི་བླ་མ། རྒྱལ་རོང་འབྲུག་པ་རིན་པོ་ཆེ། ཨོ་ཡ། དེ་ནས་ཅིག་དད་པ་རེ་བཅོས་ཏེ། དེ་ནས་སངས་རྒྱས་ཆོས་དགེ་འདུན་གསུམ་དཀོན་མཆོག་གསུམ་མ། དེ་ནས་སྐྱབས་སུ་སོང་སྟེ་ཡིན། དེ་ནས་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམས་ཏེ། So you should invoke devotion to your root guru. Yeah, you should have one root guru. Like a tree only has one root, doesn't have multiple roots, you know. So you should always have one root guru who inspires you, with whom you have a connection as a human being, you know, and with whom you feel connected, with whom you feel like you can literally, you know, go the distance. I think that's a phrase. You can go the distance, you know, or with whom you can literally just do whatever. Yeah. So we need to have that kind of a guru in our lives. So whoever you consider as your guru, I ask you to fold your palms and to visualize your guru and to invoke devotion to your guru, and to feel this connection, this beautiful connection. And then we will do the refuge prayer. Yeah. And at the same time, also feel compassionate for all sentient beings suffering from so many, you know, due to ignorance, due to childish behavior from a enlightened point of view, you know, who harm themselves and others. Let's do the refuge prayer. མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་ དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། ཨེ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ཡ་ཇུ། དེ་ནས་དེ་དུས་ང་དང་དེ་ནས་སྐྱབས་འགྲོ་ཞིག་སིལ་ཏེ་རྩ་བའི་བླ་མ་ཀུན་ལ་དད་པ་ཞིག་བཅོས་ཏེ་སེམས་ཅན་ཀུན་ལ་སྙིང་རྗེ་ཞིག་བསྒོམས་སེ། དེ་ནས་ཡི་དག་ས། བཀྲ་ཤིས་བརྒྱད་པ་ཚིགས་སུ་བཅད་པ་སྣང་སྲིད་རྣམ་དག་ཟེར་མཁན་པོ་ཅིག་སིལ་ལེ་ཉེ་ལེ། དེ་ནས་ page number Instagram ཡི་ཁ་ཨབ་ལོཌ་བཅོ་མཁན་པོ་ page number1ཡི་ཁ་འདུག་ལེ། The one that I've uploaded on Instagram, it is page number 1. The noble prayer to the eight holders of prosperity. ཕྱོགས་དེབ་ནང་གོ་42། སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། སྒྲོལ་མའི་རྒྱལ་པོ་རྩལ་དང་དོན་གྲུབ་མགོན། བྱམས་པའི་རྒྱན་དཔལ་གྱི་གྲགས་དཔལ་དམ་པ། ཀུན་ལ་དགོངས་པ་རྒྱ་ཆེ་གྲགས་པ་ཅན། ལྷུན་པོ་དམ་པ་རྩལ་གྲགས་དཔལ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ། ཡིད་ཚིམ་མཛད་པ་རྩལ་རབ་གྲགས་དཔལ་ཏེ། མཚན་ཙམ་ཐོས་པས་བཀྲ་ཤིས་དཔལ་འཕེལ་བའི། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་དང་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་བྱམས་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། ཨུཏྤལ་རྡོ་རྗེ་པད་དཀར་ཀླུ་ཤིང་དང་། ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། ཕྱག་འཚལ་ལས་རྣམས་བཀྲ་ཤིས་དཔལ་གྱི་མཆོག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། རིན་ཆེན་དུང་མཆོག་བཀྲ་ཤིས་གསེར་གྱི་ཉ། བདུད་འཇོམས་དཔུང་བཟང་ཡིད་འོང་ཀ་མ་ལ། སྙན་གྲགས་དུང་དང་ཕུན་ཚོགས་འབབ་པའི་དབུ། མི་ནུབ་རྒྱལ་མཚན་དབང་བསྒྱུར་འཁོར་ལོ་སྟེ། རིན་ཆེན་དང་འབྱོར་རྒྱན་གྱི་ཕྱག་མཚན་ཅན། ཕྱོགས་དུས་རྒྱལ་བ་མཆོད་སྦྱིན་གྱི། དགེ་ཚོགས་བསྔོ་བ་དྲན་པའི་དཔལ་སྤེལ་བའི། བཀྲ་ཤིས་ལྷ་མོ་བརྒྱ་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་འབྱུང་སྲེད་མེད་བུ། མིག་སྟོང་ལྡན་དང་རྒྱལ་པོ་ཡུལ་འཁོར་སྲུང་། འཕགས་སྐྱེས་པོ་དང་ཀླུ་དབང་མིག་མི་བཟང་། རྣམ་ཐོས་སྲས་ལྡན་ལྷ་རྫས་འཁོར་ལོ་དང་། ཏྲི་ཤཱུལ་དང་མདུང་ཐུང་རྡོ་རྗེ་ཅན། པི་ཝང་རལ་གྲི་མཆོད་རྟེན་རྒྱལ་མཚན་འཛིན། ས་གསུམ་གནས་སུ་དགེ་ལེགས་བཀྲ་ཤིས་སྤེལ། འཇིག་རྟེན་སྐྱོང་བ་བརྒྱ་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། གེགས་དང་ཉེ་བར་འཚེ་བ་ཀུན་ཞི་ཞིང་། འདོད་དོན་དཔལ་འཕེལ་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། འོ་ཡ། དེ་སྟེང་ནས་ང་དང་གུ་རུ་རིན་པོ་ཆེ་ཚིག་བདུན་གསོལ་འདེབས་པོ་ཅིག་ཕིང་ས་ན། After this, we will do the seven line prayer to Guru Padmasambhava. ཚིག་བདུན་གསོལ་འདེབས་པའི་page number227ལས་ཡི་སོ་མི་ན་ཡ། ཡིག་པའི་ནང་ཅི་ཞིག་ཚང་མས་བཀོད། Then the page number of Guru Padmasambhava, the seven line prayer to Guru Padmasambhava. There's no page number. I just uploaded it, you know. That's it. ཡ་ཇུ་ལེ། དེ་ནས་227ནི་གཟུགས་པོ་ལས་ཆོག་ཏུ་མེད་ན་དེ་བ་ཞིག་ཕིང་ས། གུ་རུ་རིན་པོ་ཆེ་ཡང་། དེ་ནས་གུ་རུ་རིན་པོ་ཆེ་གོ་མ་ཟད། གུ་རུ་རིན་པོ་ཆེ་དེ་ནས་གསོལ་བ་བཏབ་པ་ཟད་སོང་ལེ། ཨོ་མ་ད། གུ་རུ་རིན་པོ་ཆེ་མོལ་ཏེ་ཀྱག་སུས་གུ་རུ་རིན་པོ་ཆེ་གསོལ་བ་བཏབ་ན། དེ་ནས་སྐྱབས། ཅི་དེ་ཅིག་ཁོ་རང་། སྐྱབས་ཅི་ཟེར་ཕི་ཡ། མ་ན། དེ་ནས་ང་དང་ཅིག་བསམ་དོན་འགྲུབ་ཅི་ཟེར་ཕི་ཡ་ཅིག་ཡོད་ན་ང་དང་ནགས་ཅིག་ནང་གུ་རུ་རིན་པོ་ཆེ། ད་རོགས་ཟ་དེ་མོལ་ཁན་ཚོགས་ཤིང་ཅི་མ་ན་བྱིན་རླབས་པ་ཟ་གུ་རུ་རིན་པོ་ཆེ་ཁོ་རང་མོལ་ཏེ་ཀྱག་ཇུ་སོང་པ་སང་གུ་རུ་རིན་པོ་ཆེ་ཡ། དུས་རྒྱུན་ང་དང་ཅིག་གསོལ་བ་བཏབ་པོ་ཞིག་མ་ཁག་ཆེན་མ་ནོག་གེ། དེ་ནས་ད་ཡུལ་དུ་ང་དང་ཚིག་བདུན་གསོལ་འདེབས་ཡིན་ནོག་སྟེ། དུས་གསུམ་སངས་རྒྱས་ཟེར་ར་ཙོགས་ལ་དེ་ནས། བར་ཆད་ལམ་སེལ་བསམ་པ་ལྷུན་གྲུབ་དེ་ཀུན་སེལ་ལ་མ་ཁག་ཆེན་མོ་ནོག་ཞུས་ཏེ་ནི་ཡ། ཨོ་རྒྱན་ཡུལ་གྱི་ནུ་བྱང་ཚངས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གི། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུ་བྱང་ཚངས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་ གྲུབ་ཐོབ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཡི། བྱིན་གྱིས་རློབ་ཕྱིར་བཞུགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཡི། བྱིན་གྱིས་རློབ་ཕྱིར་བཞུགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཡ་ཇུ། ཁམས་བཟང་ཆ་ཅན་ལེ། ང་ད་སོང་ཅི་ཉེ་རང་ལ་སོང་མ་སོང་ཅི་ཤེས་ལེ། Oh yeah, oh, feel so relieved, relaxed, you know, by praying. So beautiful. The words have been composed not just by, you know, a mere human being, by enlightened masters, by dakas and dakinis, by mystical beings. For example, this particular supplication to Guru Rinpoche, the seven-line supplication to Guru Rinpoche, prayer to Guru Rinpoche, legend has it that it has been composed by mystical beings, you know, dakas and dakinis. So it is much more special, you know, than the other prayers. So everybody should memorize it and contemplate on the meaning and pray to Guru Rinpoche, Guru Padmasambhava. ཡི་དྭགས་སང་ང་དང་དེ་ནས་ཚིག་བདུན་གསོལ་འདེབས་ཟེར་མཁན་པོ། ལོ་རྒྱུས་ཟེར་ན་ལྟད་མོ་བསྟན་འདུག་མཁའ་འགྲོ་མ་ཀུན་ནས་ཟེར་མཁན་ཡིན་ནོག་ཟེར་ག་ལེ། མི་ཞིག་གིས་ཅོ་མཁན་ཡིན་ཏིག་མི་རུག་དེ་ནི་མཁའ་འགྲོ་མ་ཞིག་མཁའ་འགྲོ་མ་ཀུན་ད་མཁའ་འགྲོ་མ་ཟེར་ར་ཅི་ན་ཡང་དེ་ང་དང་ཅི་དེ་ཅི། ཁྱིམ་ལ་ཀུན་ཟེར་ཏེ་མ་ནོག་ཧེ། ད་དང་དེ་ཡང་མི་ཀུན་ན་ཚིག་མཁའ་འགྲོ་མཁའ་འགྲོ་མ་ཟེར་ར་ཅི་ན་ཅི་ཧ་མ་གོ་ཅི་རིག་སྔགས་ཀུན་མཁན་ཅི་ཨ་ལུ་ལུ་ཟེར་མཁན་ཚོ་རེད། དེ་ཚོ་རེད་ཧ་ལེ། ཕུ་བཏབ་མཁན་ཚོ་རེད། སོ་བཏབ་མཁན་ཚོ་རེད། བེར་ཀ་བཏང་མཁན་ཚོ་རེད། དེ་ནི་ཅིག་རྡོ་རྗེ་བཙུགས་མཁན་ཚོ་རེད། དེ་ཚོ་ཀུན་ཟེར་ཏེ་མ་ནོག་ལེ། སོང་། དེ་ནས་མཁའ་འགྲོ་མ་ཟེར་ར་ཅི་ན། ཅི་དེ་ཅིན་ཁོ་རང་། དེ་ནས་ང་དང་ཅི་དེ་ཅིན། མཐོང་ད་བྱིན་རླབས་ཅན། ཅིག་སྡིག་པ་དག་མཁན། དགེ་བ་བསགས་མཁན། བླ་མ་ལ་དད་པ་ཡོད་མཁན་སོང་ཨ་ལེ། ཆོས་སྐྱོང་སྲུང་མ་ཀུན་དེ་ནས་ཅི་ཅིག་ཁོ་རང་ཨི་ཟུག་དེ་ཚོ་རིག་མ་ཐར་རྩི་མཁན་དེ་ཚོ་ཀུན་ན་དེ་ནས་མཁའ་འགྲོ་མ་མཇལ་ལ་ནོག་མ་ནས་དེ་ནས་མཁའ་འགྲོ་མ་ཟེར་མཁན་པོ་མི་ཚོགས་ཤིག་མ་ནོག་ཡ་ལེ། དེ་ཀུན་ནས་ཟེར་ཏེ་ནོག་ཟེར་རུག་པ། ཡ་ཇུ། དེ་སྟེང་ནས་ཨི་ཟུག་པོ་ལེ་ང་ཚོ་སངས་རྒྱས། After that, we'll do an abridged prayer for rebirth in Dewachen, the short prayer to be reborn in Amitabha's Sukhavati pure realm. Yeah. So that one is 209, the one that I have uploaded on Instagram. དེ་ནས་ཡིན་ན་ངོ་མཚར་སངས་རྒྱས་པོ་འདུག་ཇུ། 478, 478. Yeah. ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡ་སོགས་ཇོ་བོའི་ཐུགས་རྗེ་ཆེན་པོ་དང་། ཡོན་དུ་སེམས་དཔའི་ཐུགས་རྗེ་མཐུ་རྣམས་ལ། སངས་རྒྱས་བྱང་སེམས་པདྨའི་འཁོར་གྱིས་བསྐོར། བདེ་གཤེགས་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ཀྱང་དེ་ན་རྩེན་པའི་རྒྱུར་མ་དང་། སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞིང་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཨ་ཝ་བོ་དྷ་ན་ཡེ་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡ་སོགས་ཇོ་བོའི་ཐུགས་རྗེ་ཆེན་པོ་དང་། ཡོན་དུ་སེམས་དཔའི་ཐུགས་རྗེ་མཐུ་རྣམས་ལ། སངས་རྒྱས་བྱང་སེམས་པདྨའི་འཁོར་གྱིས་བསྐོར། བདེ་གཤེགས་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་གཞན་དེ་ན་འཛིན་པའི་སྒྱུ་མ་དང་། སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞིང་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩེནྡྲི་ཡ་ཨ་ཝ་བོ་དྷ་ན་ཡེ་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་རྡོ་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་རྡོ་རྗེ་གདོང་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་གཞན་དེ་ན་འཛིན་པའི་སྒྱུ་མ་དང་། སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞིང་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩེནྡྲི་ཡ་ཨ་ཝ་བོ་དྷ་ན་ཡེ་སྭཱ་ཧཱ། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་བསྡུས་ཏེ། བདག་གཞན་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་ནས་ཚོགས་རྫོགས་ཏེ། ཚེ་རིང་ནད་མེད་ཉམས་རྟོགས་འཕེལ། ཚེ་འདས་ས་བཅུ་ནོན་གྱུར་ཅིག། རྣམ་ཤེས་འཛིན་པའི་སྒྱུ་མ་དང་། བདེ་བ་ཅན་དུ་སྐྱེ་གྱུར་ཅིག། སྐྱེས་ནས་པདྨའི་ཁ་ཕྱེ་སྟེ། ལུས་རྟེན་དེ་ལ་སངས་རྒྱས་ཤོག། བྱང་ཆུབ་ཐོབ་ནས་ཇི་སྲིད་དུ། སྒྲུབ་པས་འགྲོ་བ་འདྲེན་པར་ཤོག། བདེ་བ་ཅན་གྱི་ཞིང་ཁམས་ན། སངས་རྒྱས་འོད་དཔག་མེད་པ་བཞུགས། སྨོན་ལམ་བཏབ་པའི་འཁྲུངས་ས་ཡིན། ཞིང་མཆོག་དེ་རུ་སྐྱེ་བར་ཤོག། ཨོཾ་ཨ་མི་དེ་ཝ་ཧྲཱིཿ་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 ཨོཾ་ཨ་མི་དེ་ཝ་ཧྲཱིཿ། ཡ། དེ་ནས་བསྔོ་བ། Dedication of Merit 399 ཨེ་ཟུག་ཨིན་སི་ཊ་གྲམ་ཨེ་ཁ་ཨབ་ལོཌ་ཅོ་མཁན་པོ། དེ་བོ་ཅ་རིག་ཅོ་ཨ་ཟ། ཨི་བསྔོ་བ་བློ་བཟུང་སྟངས་ན་ཀྲིག་ཆ་ཆེན་ལེ། It's good if you memorize them, you know, so that you don't have to keep, because we always have to do dedication. བསྔོ་བ་ནམ་ཡིན་ན་བཏང་འདུག་གོ་ས་ནོག་ལེ། སོང་པ་སང་ཡང་ཅིག་དཔེ་ཆ་ན་བྲིས་མ་འདུག་ག་མོ་བཱའིལ་ན་ཅིག་བཙོག་མ་འདུག་ག་བློ་བཟུང་སྟངས་ན་ཞག་ཏུང་དེ་མེ་མོ་རའིཛ་ཅོ་སྟངས་ན་ཁོ་ཞག་མ་གཅིག་གཉིས་ཤེས་ན་ཤེས་ས་ནོག་པ་ལེ། ཅི་ཅི་སོང་ཨོ་སི་ཀར་གང་སྐྱ་ལ་འདུག་སོང་མ་ན། I think Oscar is sitting outside, upside down. ཁོ་ཡང་སྤར་སེ་རུག་པ། Before dedication, I will just show you. ཨ་ནི་འདུག་ལེ། ཁོང་ཨོ་སི་ཀར་ན་བཟང་པོ་གཉིས་ཀ་ནོག་པ། This is Oscar and Zangpo, very naughty ལེ། Super naughty. I don't know what Zangpo is. Let me try to put the phone. It's shaking too much. འདུག་ལེ། ཆེན་མོ་ཨོ་སི་ཀར། ཨང་ཅོག་པོ་བཟང་པོ་ནོ། གཉིས་ཀ་ཕི་ལོག་འདུག་ཨ་ཀ་མར་པིག་འདུག་ལེ། རས་མར་པིག་ཙོགས་པོ། That red thing, Oscar was playing with that. དེ་ནས་པར་པར་རེ་ཀ་ནས་ཆོས་བཏང་ཟ་ནས་དེ་ཟུག་ཆོས་ཟ་ནས་ཌིས་ཊརབ་ལོག་ཤེས་ཆོ་རུ་ཁོང་གཉིས་ཀས། རམ་ཅོས་ཏེ། ཡ་ཇོ་ཨོ་སི་ཀར་སོང་ད་ཀ་ནས། ཨོ་སི་ཀར་སོང་ཇོ་ཧོ་ཧོ་ཧོ། ཨོ་སི་ཀར་ལ་ཧྲོ་ཧྲན་ཏེ་ཡོངས། ཨོ་ཧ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 ོ། མ་ནེ་མ་ནེ་བཟང་པོ་སྟ་ལ་གཟིགས་སང་། བཟང་པོ་སྟ་རུ་ཨོ་སི་ཀར་རེ། ཨོ་ཧོ་ཧོ་ཧོ། སྟ་སེ་འདུག་འདུག་ཨ་ཡོ། That's my dog Oscar. གང་སྐྱ་ལ་འདུག་མཁན་པོ་ལེ། ཨི་ཟུག་པོ་ཨི་ཆུར། ཨོ་སོ་རི་སོ་རི་སོ་རི། ཨི་ཡུ་ལེ། དེ་ཨོ་སི་ཀར། ཨི་བཟང་པོ་ཆུན་པོ་བཟང་པོ་ལེ། So cute. ད་ཡང་སྤ་ཚ་ན་གཟིགས་སེ། I think now they're going to play. གཟིགས། So cute. I love these boys so much. དེ་ལྡེ་མོ་གཉིས་ཀ་སྡིག་པ་རིག་ཡང་སོ་བར་ཅི་ཅི་ཤི་ནོ་སྐྱིད་པོ་ད་ང་ལྟ་ཟིན་ན་བཟང་པོ་ཐང་དུ་མི་གཏོང་། ཨ་དེ་རེད། ཡ་ཇི་ད་ཁོང་སྐད་སྤར་སི་ཆུག This is the view from my room, my living room. ཡ་ཇུ། ཡ་ཇུ་སྔོ་བ་དང་ཅི་ཅི་སོང་ལེ། Let's do the dedication. ང་ཡ་ཀ་ནས་མཐོང་འདུག་སྤོ་ས་ཁོང་སྐད་ཡང་སོ་མི་འདྲ་མི་འདྲ་སི་རུག་པ་ལེ། So they distract me sometimes, you know, because I can see them from my peripheral vision. So Oscar and Sampo, they're playing, rummaging around, chasing each other, you know. ཡ་ཇུ། Dedication. བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ནས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། ཡ་ཇུ། དེ་ནས་ད་རྩ་བའི་ང་ད་སྒོམ་རྒྱབ་ཡིན། Let's do some meditation now before we finish, as always. As always, we're going to concentrate on a small bindu like this. Yeah, a bindu is just a small object. Bindu is very similar to bindi, I think, you know. Bindi means this, in Hindu women, they put this red dot on their forehead. And bindi, that's called bindi. This is called bindu. Yeah, so don't put a red dot on your forehead, yeah. Get a bindu like this and just put it in front of you. Oh, yeah, like, I think 2 or 3 feet away from you on the floor. ཡ་ཇུ། དེ་ནས་ཚོགས་སུ་དེའུ་ཆེན་པོ་ཞིག་པོ་ར་ཟད། བདུན་པའི་ཀ། As always, simple. མགོ་མ་ཅི་ལོག་ལེ། Left. ཨི་ཀ་པོ་ར་ཟད། ཉན་ན་ཧེ། མ་ཉན་ན་ཙོ་རབ་ཟིན་ཇུ། མ་ནེ་ཁོ་རང་ད་རིན་པོ་ཆེ་ཀ་ཡིན་ནོ་ད་ཅོ་གོ་སོང་ད་འཐེན་འཐེན་ཟེར་ཏེ་འུ་ཟུག་ཅོ་འཐེན་ནི་འདུག་ནོ་ད་ཙོ་རབ་ཁོ་རང་ཟེར་ལེ་སོང་། ཉན་ན་ཁོ་འགྲིག་ཏུ་ནོ་མ། ཉན་ན་ཁོ་ཅང་མི་ཁྱང་ང་ད་དུས་རྒྱུན་སྐྱིལ་ཀྲུང་འདུག་གམ་ཚོས་ལ། ཉན་ན་ནི་བཟོ་སྐྱིལ་ཀྲུང་འདུག་ག་ས་ཟེར་ལེ། ཨོ་ཡ། དེ་ནས། ལག་པ། གཡོན་མའི་ཁ་ཐོག་གཡས་པ་འོ་བོ་ར་ཟད། Sit cross-legged in Vajrasana, you know, in the Vajra position, because from the top, you know, it looks like a Vajra, and it's also very stable. That is why it's called a Vajra position. Then, right on top of left, in your palm, sorry, in your lap, and then back straight, སྐེད་པ་ཁ་དྲང་པུ་ར། Back absolutely straight. དེ་ནས་shoulder open, shoulder open ཚེ་open བྱོས་ཏེ་མ་ཡི་ཟུར་ན་མགོ་ཁྱོང་མ་ཟེར་ཏེ་སོང་། ཡིན་ང་ད་shoulder་སྤུངས་པ་གཉིས་ཀ་སྤེ་ཆ་ན་མགོ་འདི་སོང་ཅན་བྱ་རྒོད་ཙོགས་ལ་འདུག་གོ་ཤིན་བྱ་རྒོད་ད་ཅི་པ་དེ་བྱ་རྒོད་ཙོགས་ལ་པུ་ར་སངས་སེ་འདུག་གོ་ས་ནོག་ཟེར། དེ་ནས་དབུགས་ནན་ཆེ་ལྷ་མོ་ཆ་ནོག་ལེ། ང་ད་དབུགས་ནན་ཆེ་སེ་lungs་ཀུན་ནི་ཀ་ཡོད་དེ་ནོག་པ། ཡ་ཇུ། དེ་ནས་རིང་སེ་ཅི་ལུ་སོ་མགོ་མགོ་ཚ་པིག་འདུག་ནོག་ཁུག་ཅེས་ཡ། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས་ཟེར་སེ་མོལ་གཏོང་ཆེན་ལེ་འཇམ་དཔལ་མཚན་བརྗོད་དེ་ན། རྡོ་རྗེ་སྐྱིལ་ཀྲུང་འདུག་སེ་སྒོམ་རྒྱབ་ན་དེ་ནི་ང་ད་སངས་རྒྱས་ས་ནོག་མ་ནི། ཡི་བ་འགྲུལ་ལེན་ཨ་བ་འགྲུལ་ལེན་སྒོམ་མ་མི་རྒྱབ་དེ་ནི་ང་ད་སངས་རྒྱས་ཤེས་མ་ནོག་མོལ་དེ་ནོག་ག་ལེ། This position, the seven point sitting posture of Vairocana, can lead us to enlightenment if you base your meditation on this posture. So, physically, this posture is very important. It's very, you know, it's full of this, the whole posture is very meritorious. དགེ་བ་ཅན། Also keep your head crooked. མི་ནིཊ་10་ལེ། 10 minutes. 10 minutes. ཨོ་གར་སོང་། ཡ་ཇུ། Only 10 minutes. ལག་པ་ཟིག་སུ་བོར་མཛད་པང་ན། Your eyes half shut, looking at the bindu. མིག་པོ་དུ་ཤིང་པའི་ཀ་བོར་མཛད་ཡ། Be active, you know, this meditation. You can't just doze off. mentally. You have to be active. You have to engage yourself. You have to engage your vision, your view, your gaze onto the bindu. And you have to actively gaze at the bindu. It'll be easy to place your mind. If you just stare at the bindu like this, then your mind will start wandering. You have to actively gaze at the bindu and try not to blink your eyes. ཆོ་ན་འདུག་སྟེ་ན་ལོ་ངའི་འདུག་ག་ཞིག་སྒོམ་ཟེར་མ་ནོག་ལེ། ཡོང་བ་དང་དེའུ་ཤིང་བི་ག་སྟ་སེ་འདུག་ག་ས་ནོག་ལེ། མིག་ནང་སྟ་སེ་འདུག་ག་ས་ནོག་ཞིག། Be straight. ཁ་དྲང་བཞུགས། གཅིག་འགུལ་ལ་མ་མཛད། Don't move an inch. སེམས་པ་དེ་དབང་ཅན་ལོགས་སུ་ཡོང་ས་དེའུ་ཤིང་བི་ག་བར་ཟེར། If your mind starts wandering, bring it back and place it, rest it on the bindu. སེམས་པ་དེ་དབང་ཡང་ཤེས་ས་ཅང་འགུལ་ལ་མ་རག་ལེ། སེ་ཀེན་ཁ་ཤས་ཡང་ལོགས་སུ་ཡོང་ཟེར། It doesn't take more than a few seconds for the mind to start wandering. Bring it back. Keep gazing at the bindu. སེམས་པ་ཡེངས་སུ་གཏོང་མི་རུག་ལྟ་དགོས་ས་ནོག་ལེ། སེམས་པ་ཡེངས་སུ་ན་ལོགས་སུ་ཁྱོང་ཟེར། Be aware if your mind has already wandered. If it has, bring it back. Only 10 minutes. མི་ནིཊ་10་ལེ། Persevere. Don't just give up. བརྩོན་འགྲུས་ཅོ་ཟེར། ངན་ན་མི་རག་ཟེར་ཕངས་མ་ཟེར། མིག་མ་བཙུམ་མ་འདུག་བསམ་ལེ། Try not to blink. Gaze intentionally at the window. གལ་ཏེ། བསམ་པ་མང་པོ་འཁོར་ན། དེར་དམིགས་པ་ཙ་པིག་ཐག་རིང་རེ་ཡ་ལྟ་ན་འགྲིག་ཨ་ནོ་ལེ། ཙ་པིག་ཐག་རིང་མདུན་རེ་ཡ་ལྟ་ཟེར་ཡ་ནི། སེམས་པ་ལྷོད་བཅུག་ཞུགས། ཡ་ཇུ། མི་ནིཊ་10་ཚར། That's་10་minutes. དེ་ནས་དུས་རྒྱུན་ནང་བཞིན་ལ། ཚང་མ་སྒོམ་རྒྱབ་པ་ཟེར། You know, try to meditate even after this in your spare time. Well, I mean, I think everybody has spare time these days. So, yeah, utilize the time properly and try to memorize the teachings of Shantideva. Try to memorize some of the prayers and basically, yeah, just reflect on the meanings of the teachings. You know, they make so much sense to us. དེ་ནས་ཅིག་དུས་སྟོང་པ་ཡོད་ཙ་ནི། དང་དེ་རེ་ཚང་མ་ཐུགས་དལ་མོ་ཡིན་ནོག་དེ་ནས་མེ་ཌི་ཊེ་ཤན་རིགས་ཅོ་ཟ་ཙ་པིག་ཙ་པིག་དེ་ནས་སྤྱོད་འཇུག་གི་དག་ས་ཞི་བ་ལྷས་དེར་ས་ཚིག་གུ་བློ་བཟུང་མ་ཟ། དེ་བློ་བཟུང་བྱེད་ཅིག་གུ་མ་ལ་དེ་ཀ་བསམ་པ་བཏང་དགོས་ས་ནོག་ལག་ལེན་བཅོས་ཏེ་མ་ནི་ཡང་ཅིག་ག་ཧ་ལས་ཁོ་རང་ཁ་ནས་ཅིག་པོ་ང་ད་དེ་ནི་བློ་གཟུགས་པོ་བཏོན་ཏེ་བློ་བཟུང་སེ་ཕ་ན་མ་ནོག་ལེ། དེ་ཀ་ལག་ལེན་བཅོ་དགོས་ས་ནོག་དེ་ནི་དེ་ཀ་ལག་ལེན་བཅོ་ཟ། དེ་ཡང་ང་ད་སྟིང་མ་ཅིག་ཧྲོ་ཡོ་ཡོང་ཟ་ནས་ཅིག་ང་ད་ཅིག་མི་ཚེ་ནང་ཁོ་སྡུག་བསྔལ་ཡོང་ཟ་ནས་དེ་ནི་དེ་ཟ་ནས་ཆོས་པོ་ཕ་ན་ནོག་མ་ནི་སོང་། དེ་ལག་ལེན་བཅོ་དགོས་ཤེས་ཁག་ཅན་ཡིན་ནོག་དེ་ནི་རྩ་བའི་བླ་མའི་བཀའ་སྩལ་མཁན་ཀུན་ནི་ཀ་ལག་ལེན་བཅོ་དགོས་ཤེས་ཡིན་ནོག་འོ་ཡ་དེ་ནི་སེམས་ཅན་ཀུན་ལ་གནོད་པ་བཅོ་མ་ཟད་ཚང་མ་མཐུན་ཏེ་བཞུགས། དེ་ནས་ཐོ་རེ་ཡང་མཇལ་ཡིན། གྷི་རིཤ་མི་ཀ། So I'll see you all tomorrow. ད་ཐོ་རེ་བཟོ་ནུག་ལེ། ཚེས་པ་15། དེ་ནས་ཐོ་རེ་ཡང་ང་དང་ཚིག་ད། གཟུགས་པོ་སི་ལིང་ད་རིང་སེ། ད་ངས་འདིར་སྟེང་ནས་བསམ་པའི་དང་སེམས་ནུས་བྱོན་པ་ཡ་ལེ། ཐོ་རེ་ང་དང་ཚིག་ཆོས་པོ་ཅི་སིལ་གོ་ཤེས་འདུག་ཟེར་མཁན་པོ་ཨ་ལེ། ཐོ་རེ་ད་མ་ནི་དགེ་བ་མང་པོ་བཅོ་གོ་ཤེས་ཟེར་ནོག་ང་ཐོག་ནས་ཕར་ལ་ཉེ་རང་ཚང་མས་དེ་ནས་མཆོད་མེ་ཕུལ་ཅེས་ཕྱག་ཕུལ་ཅེས། ད་ཅིག་དགོན་པ་འོང་པ་ད་དག་ས་མཇལ་ཆོག་མ་ནོག་དེ། ཡིན་ནའང་དགོན་པ་མཇལ་དགོས་ཤེས་མེད་ཀ་མེད་ཆག་དགོས་ཤེས་མེད་ཀྱག་ལེ། ང་དང་ལ་དྭགས་པ་ལྟེ་བའི་ཁྱད་ཆོས་རྒྱ་ལ་ཞིག་འདུག་པ་ལེ། ཁང་པ་རེ་རེ་དགོན་པ་རེ་རེ་ཡོད་དེ་ནོག་ལེ། མཆོད་ཁང་བཞོ་ནོག་པ་མཆོད་ཁང་། དེ་ནས་མཆོད་ཁང་ནང་ཁོ་སོང་སྟེ་དེ་ནས་ཐོ་རེ་དང་མ་ནི་ཁོ་རང་ཉི་མ་ཚེ་རེ་དེ་ནས་ཀ་འདུག་དགོས་ཤེས་ཟེར་ནོག་མ་ཎི་རིགས་བཏོན་ཏེ་བཛྲ་གུ་རུ་རིགས་བསགས་ཏེ་ཕྱག་རིགས་ཕུལ་ཏེ་མ་ན། འོ་ཡ་དེ་ནས་སྟོན་པའི་མཛད་པ་12ཀྱི་བསྟོད་པ་དེ་ཙོགས་རིགས་སིལ་དགོས་ཤེས་ཟེར་ནོག་འོ་དེ་ནས་ཅིག་ཅི་དེ་ཅིག་ཁོ་རང་སེམས་ནས་བྱང་ཆུབ་པའི་སེམས་སྒོམ་དགོས་ཤེས་ཟེར་ནོག་མ་ན། ཐོ་རེ་དང་མ་ནི་ཁོ་རང་དགེ་བ་ང་ཚོ་ཞག་མ་བཟང་པོ་ཞིག་ཡིན་ནོག་སོང་པ་སང་ཐོ་རེ་རྒྱུ་དེ་ན་ཚང་མས་ཧུ་ཤེས་ཤེས་མེད་ཀ་མེད། ད་ཤ་ད་ཟ་ཁང་སོང་མེད་ཀྱག་ཆང་འཐུང་མ་དུ་སོང་མེད་ཀྱག་ད་ཐོ་རེ་མེད་ཀ་མེད། ཁང་པའི་ནང་ཁོ་འདུག་སྟེ་མཆོད་ཁང་ནང་ཁོ་འདུག་སྟེ་ཕེ་མི་ལི་ཚང་མ་མཉམ་པོ་འཛོམས་ཏེ་ང་ཏང་ལ་བི་ཏོ་ཚགས་པ་བཟང་སྤྱོད་སྒྲོལ་མ་བར་ཆད་རྣམས་ཏེ་བསམ་པ་ལྷུན་གྲུབ་ང་ནི་ཁོ་རང་ཆོས་ཙམ་སིལ་ཉིན་ན་པུ་ར་སིལ་ལ་ས་དེ་ཐོ་རེ་ཚིག་དགེ་བ་མང་བཅུག་དགོས་ཤེས་ཟེར་ནོག So tomorrow is very auspicious day. Tomorrow is the day when Lord Buddha achieved enlightenment and the day when he also passed away, Mahaparinirvana. So tomorrow I request everyone, especially Ladakhis, because all Ladakhis, almost all Ladakhis, we have our own small temples, you know, on top of our house. It's called Chotkang, the shrine room. So we don't need to go to the monasteries, and it's not allowed. So we should respect, you know, the authorities and the law. So don't go to the gompas, don't go to the monasteries. Be wherever you are. You don't have to go. If you have devotion, you don't need to go anywhere. You can just be it in a house. Even if you don't have a shrine room, it's okay. Main thing is devotion. You can visualize the Buddha. Yeah, you can visualize the Buddha. You can visualize Avalokiteshvara, Guru Rinpoche in front of you. And tomorrow, please, I request everyone to spend the entire day in contemplation, in prayer, in cultivating positive thoughts, compassion, loving kindness, you know, towards all sentient beings. Tomorrow is a very important day. I think tomorrow is, I think, maybe the most important day of the whole year for Buddhists. So obviously, abstain from eating meat during this whole month. Abstain from alcohol, which will confuse your mind and then you will feel lethargic and then you might harm someone. Abstain from lying, abstain from, you know, all kinds of malicious conduct. And yeah, just be a good person tomorrow. ཐོ་རེ་མི་རྒྱལ་ལ་ཅུ་ཐོ་རེ་ད་བདེན་པའི་ཁོ་རང་མི་རྒྱལ་ལ་ཅིག་ཅོ་ཅི་སེ་བཞག་ཡིན་ནོག་ཧེ། དེ་ནེཊ་ཕི་ལིག་སི་ནང་པིག་ཅར་ལྟ་ཅེས་ནང་དེ་པབ་ཇི་སེ་ཅི་སེ་བཞག་མ་ནོག་ཐོ་རེ་དེ་ཚང་མ་བོ་ར་ཟ་ཙམ་ཉན་ན་ཆུས་ཅོ་ཟ་ད་ཧེ། ཡ་ཇུ་དེ་ནི་ཚང་མ་ལ་ཚེ་རིང་ཐོ་རེ་མཇལ་ཡིན། ཧོ་ཤེར་ཅོས་སེ་བཞུགས། Take care everyone. See you all tomorrow. Julie.